ཕྱི་ཚེས་26ཉིན་གྱི་ཕྱི་དྲོའི་ཆུ་ཚོད་4པ་ཡོལ་ཙམ་ལ། བོད་མདོ་སྨད་རྔ་པ་རྨེ་རུ་མའི་ཡུལ་ཚོ་དང་ཐག་ཉེའི་གྲོང་བར་ནས། རང་ལོ་24ཡིན་པའི་ཡོན་ཏན་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས་སྐུ་ཚེ་མ་ཟིན་པའི་གནས་ཚུལ་བྱུང་འདུག་པས། ཁོང་གིས་རང་ལུས་མེར་སྲེག་གནང་སྐབས་འབོད་སྒྲ་གང་སྒྲོག་ཡོད་མེད་དང་། ས་གནས་གང་དུ་གནང་ཡོད་སྐོར་བཅས་པའི་སྐོར། ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་སྐུ་ཞབས་ཀ་ཉག་ཚེ་རིང་ལགས་སུ་བཀའ་འདྲི་ཞུ་སྐབས། ང་ཚོས་གནས་ཚུལ་འདྲ་བོ་ཧ་གོ་མ་སོང་། ང་ཚོ་ལ་ད་ལྟ་ཕུང་པོ་མེ་འབར་བསྡད་རྒྱུ་གི་པར་ཅིག་རག་སོང་སྟེ། དེ་ལ་ལྟ་བ་ཡིན་ན་ཕལ་ཆེར་མེ་ཞེ་དྲག་དང་པོ་དུ་བ་ལ་མཐོང་ངེས་ཞེ་དྲག་མེད་རྒྱུ་གི་གནས་སྟངས་ཅིག་རེད་ཤག་ཨ་ནི་གཞུག་གུ་དུ་བ་ད་ལྟ་འབོད་སྒྲ་སྒྲོག་ཐུབ་གི་མ་རེད་པ། དེ་དང་པོ་དུ་བ་ལ་ག་འདྲ་འདྲ་བོ་ཅིག་ཡོད་ན་ཞེ་དྲག་མེ་མཐོང་ངེས་འདྲ་བོ་དཀོན་པོ་ཡིན་ས་རེད་བསམ་བསམ་གི་པར་དེ་ནང་ནས་མཐོང་དུས་དེ་འདྲ་ཅིག་རེད་ཤག་ད་ལྟའི་གནས་སྐབས་སུ་ཁོང་གི་སྐུ་ཕུང་ནང་མིར་རྩིས་སྤྲོད་བྱུང་ཡོད་མེད་སོགས་ཀྱང་རྟོགས་དཀའ་བའི་གནས་སྟངས་ཤིག་ཏུ་གྱུར་འདུག་དེ་ཧ་གོ་མ་སོང་། ད་ལྟ་ད་གཞུག་གུ་ཁོ་རང་གི་སྐུ་ཕུང་དེ་ད་ག་འདྲ་བྱས་ཡོད་ན། དེ་གཞུག་གུ་རྨེ་རུ་མ་གི་ནང་ལོགས་ལ་ཡང་ཅིག་དམ་དྲག་བཏང་ནས་བཏང་དང་དེ་ཚོ་ག་འདྲ་ཡོད་ན་དེ་འདྲ་བར་དུ་ཧ་གོ་མ་སོང་། ད་འདི་ཆ་ལ་ད་དམིགས་བསལ་གྱི་གནས་ཚུལ་དེ་ཚོ་ཡོང་ཁག་པོ་ཞེ་པོ་བྱས། ཨ་ནི་ལོ་འབའ་དེ་གཏན་མ་འཁེལ་ར་བྱས་ནས་མང་པོ་འགོར་གྱི་འདུག་སྤྱིར་བཏང་རྩ་བའི་ཆ་ནས་གནས་ཚུལ་དེ་ཚོ་ཁ་སང་ཁེ་ཉིན་གི་དགོང་དག་ཏུ་བ་ནས་རོབ་སུ་རོབ་སུ་རག་སོང་། ཡིན་ནའི་ད་དཔེ་དེ་མཐའ་མ་བཏང་ཐུབ་ཡ་གི་གཏན་འཁེལ་ཐུབ་ཡ་དེ་དཔེ་ཁག་པོ་བྱས་ནས་གནས་ཚུལ་ཡོང་ཁུངས་དེ་ཧ་ལས་ཁག་པོ་འདྲ་ཆགས་བསྡད་ཀྱི་འདུག་སྐུ་ཞབས་ཀ་ཉག་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་བར་གཞིགས་ན། ཡོན་ཏན་ལགས་ཆུང་དུས་ནས་རྔ་པ་ཀིརྟི་དགོན་པར་རབ་ཏུ་བྱུང་མྱོང་ཡོད་པ་ཞིག་རེད་འདུག་ཀྱང་། ཕྱིས་སུ་སྐྱ་བབས་ནས་གྲོང་གསར་གནས་བཞིན་ཡོད་པ་ཞིག་རེད་འདུག་པ་དང་། སྐུ་ཉིད་ཀྱི་ཁྱིམ་ཚང་ནང་རང་ལུས་མེར་སྲེག་གནང་མཁན་གཞན་པ་བྱུང་ཡོད་མེད་བཀའ་འདྲི་ཞུས་དུས། ནང་མི་རང་ན་ད་ལྟ་སྔོན་མ་དེ་འདྲ་བྱུང་མྱོང་ཡོད་མ་རེད། སྤྱིར་བཏང་ད་རྨེ་རུ་མའི་ལས་བྱེད་གཉིས་པ་གི་ནང་ལོགས་ལ་ད་མང་པོ་ཞིག་བྱུང་བ་ད། 2011གི་ལོ་ལ་རྒྱལ་གཅེས་དཔའ་བོ་ཕུན་ཚོགས་རེད། དེ་ནས་སྐལ་བཟང་རེད། ཁོང་ཚོ་ཚང་མ་ཕ་ཡུལ་འདྲ་བོ་དེ་རྨེ་རུ་མ་ལས་བྱེད་གཉིས་པ་ཆགས་བསྡད་ཡོད། གཞི་ཚུགས་ཀྱི་ཐོག་ལ་ཡང་ངོ་རྒོལ་དེ་འདྲའི་རང་ལུས་མེར་སྲེག་བཏང་མཁན་ངོ་རྒོལ་ཁ་ཤས་ཅིག་བྱུང་བ་རེད། 2008གི་ལོ་ལ་སྐད་འབོད་བྱས་དང་དེ་འདྲའི་མང་པོ་བྱུང་བ་རེད། དེ་འདྲའི་གི་ནང་ལོགས་ལ་ད་ཁོ་གི་ཅིག་གཉེན་ཚན་འདྲ་བོ་དེ་འདྲའི་མང་པོ་ཅིག་ལ་ད་ཁྲིམས་ཐག་བཅད་ཤོག་བཙོན་ཁང་ནང་ལ་བླུགས་མྱོང་རྒྱུ་དེ་འདྲའི་མང་པོ་འདུག་མ་གཞི་རང་ལུས་མེར་སྲེག་བཏང་མཁན་འདྲ་བོ་དེ་འདྲའི་ཕལ་ཆེར་ད་ལྟ་བར་དུ་ཁོ་རང་ནང་མི་རང་གི་ནང་ལ་བྱུང་མི་འདུག་ད་ལྟའི་གནས་སྐབས་སུ་རྔ་པ་ཁུལ་དུ་མངོན་གསལ་མེད་པའི་ཐོག་ནས་རྒྱ་གཞུང་གིས་དམ་དྲག་ཧ་ཅང་ཆེན་པོ་བྱེད་བཞིན་ཡོད་སྐོར་སྐུ་ཞབས་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གསལ། སྔོན་མ་2008དང་9་11དེ་འདྲའི་ནང་བཞིན་བྱས་ནས་པའི་ཁ་ས་ཀ་བ་དམག་མིའི་གྲབས་ནས་རྦད་མི་ཚང་མ་ལ་ཕར་ཁྲོམ་ལ་འགྲོ་ན་སྔོག་བཤེར་བྱེད་བསྡད་ཡ། ཐོབ་ཐང་ལག་ཁྱེར་བསྟན་བསྡད་ཡ་དེའི་གནས་སྟངས་དེ་མི་འདུག་ཡིན་པ་ཡིན་ན་ཁ་པར་གྱི་ཐོག་ལ་དམ་དྲག་བྱེད་ཡ་དེ་རྦད་ཤུགས་ཆེན་པོ་ཞེ་པོ་རྦད་དམ་རུ་བཏང་བྱས་ནས་ད་ཚད་མ་སོང་ན་མཐོ་རུ་བཏང་བྱས་ནས། ཨ་ནི་ཁྲོམ་གཞུང་རེད། དགོན་པ་རེད། ད་ད་ལྟ་དེ་ཡུལ་ཚོ་རེད། དེ་འདྲའི་མང་པོ་ཅིག་གི་ནང་ལོགས་ལ་ད་གློག་མིག་དེ་བཞག་བྱས་ནས། ཨ་ནི་ཁོང་ཚོ་རྦད་ཉིན་མཚན་དུས་དྲུག་ཏུ་ལག་པ་མཐིལ་ལ་བླངས་བྱས་ནས་རྦད་ལྟ་བསྡད་ཡག་གི་གནས་སྟངས་དེ་ཚོ་རྦད་དེ་སྔོན་མ་ལྟར་ན་རྦད་དེ་ཤུགས་ཆེན་པོ་ཞེ་པོ་ཚད་མཐོ་རུ་བཏང་བྱས་ནས་གནས་སྟངས་དེ་དཔེ་ཚབས་ཆེན་པོ་འདྲ་བོ་ཆགས་ཏེ། གཞི་རྩའི་རྔ་པ་རྨེ་རུ་མ་རུ་ཆེན་གཉིས་པའི་ཡོན་ཏན་ལགས་ནི་ཕ་བསོད་དོན་ལགས་དང་མ་ཚེ་སྒོ་སྐྱིད་ལགས་གཉིས་ཀྱི་བུ་རེད་འདུག་ལ། ཁོང་གིས་རང་ལུས་མེར་སྲེག་གནང་བ་དེས་ད་བར་ཁ་གསལ་ར་སྤྲོད་ཐུབ་པ་ཁོ་ནར་རྔ་པ་ཁུལ་དུ་རང་ལུས་མེར་སྲེག་44པ་དང་། བོད་ནང་ནས་རང་ལུས་མེར་སྲེག་གི་གནས་ཚུལ་ཐེངས་156པ་དེ་ཆགས་བཞིན་འདུག་ལ། དེ་ནི་ཕྱི་ལོ་2018ལོའི་ཕྱི་ཟླ་12པའི་ཚེས་8ཉིན་འབྲུག་ཁོག་ལགས་ཀྱིས་རྒྱ་གཞུང་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་གནང་ནས་ལོ་གཅིག་ཙམ་ནང་ཚུད་སླར་ཡང་རང་ལུས་མེར་སྲེག་གི་གནས་ཚུལ་ཐོན་པ་ཞིག་ཆགས་ཀྱི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།